ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་21་དང་ཕྱི་ལོ་2026་ལོའི་ཟླ་བ་4་པའི་ཚེས་8་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དོན་ལ་རྒྱབ་སྐྱོར་གནང་མཁན་འཇར་མ་ནི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཁྲི་ཤན་ཤི་ཝཱས་ཤི་ལིང་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་ཞུས་པའི་སྐོར་དང་། ནེ་དར་ལན་སི་གི་ཡེ་ཤུའི་ལྷ་ཁང་ཞིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་དབུ་འཛུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ནས་རྒྱང་རྒྱུག་འགྲན་བསྡུར་གོ་སྒྲིག་ལམ་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་པའི་སྐོར། ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་འབྲི་རྩལ་ཡར་རྒྱས་དང་སློབ་མ་རྣམས་ལ་རྩོམ་ཡིག་བྲིས་པར་སྐུལ་ལྕག་ཐེབས་པའི་ཆེད་དུ་དགེ་སློབ་རྩོམ་འབྲི་ཡི་གསལ་བསྒྲགས་ཤིག་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཡུན་རིང་ནས་བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་འཇར་མ་ནིའི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཁྲི་ཤན་ཤི་ཝཱས་ཤི་ལིང་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་གསོ་ཞུས་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཚོགས་དྲ་ལམ་བརྒྱུད་ཐུགས་གསོ་ཞུས་པའི་ནང་དུ། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཁྲི་ཤན་ཤི་ཝཱས་ཤི་ལིང་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ལ་བློ་ཕམ་དང་སྦྲགས། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་འདུག། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་པ་ཁོང་ནི་བོད་རྒྱ་འབྲེལ་མོལ་བསྐྱར་གསོ་དང་དྲང་བདེན་ལ་རྒྱབ་སྐྱོར་གཡོ་མེད་གནང་མཁན་ཞིག་ཡིན་ལ། ཡུན་རིང་ནས་བོད་དོན་ལ་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་གསུངས་ཤིང་། སྔ་ལོར་དཔལ་ལྡན་སྲིད་སྐྱོང་མཆོག་འཇར་མ་ནིར་གཞུང་འབྲེལ་ཕྱོགས་ཕེབས་སྐབས་སུ་དམ་པ་ཁོང་དང་མཇལ་འཕྲད་ཞུ་རྒྱུའི་གོ་སྐབས་བྱུང་སྐོར་དྲན་གསོ་ཞུས་གནང་འདུག། རྩ་བའི་སྐུ་ཞབས་དམ་པ་ཁྲི་ཤན་ཤི་ཝཱས་ཤི་ལིང་མཆོག་གིས་བོད་དང་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་རྒྱུན་མཐུད་གནང་བར་ངོས་འཛིན་དུ། དེ་སྔ་ཕྱི་ལོ་2013་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་གསོལ་སྩལ་གནང་ཡོད་པ་རེད། ནེ་དར་ལན་སི་རྒྱལ་ཁབ་ཀྱི་ལིམ་བག་མངའ་ཁུལ་དུ་རྟེན་གཞི་བྱས་པའི་ལོ་རྒྱུས་རང་བཞིན་ལྡན་པའི་སིན་གར་ལ་ཁུས་ཞེས་པའི་ཡེ་ཤུའི་ལྷ་ཁང་ཞིག་ཏུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ནེ་དར་ལན་སི་བར་གྱི་འབྲེལ་ལམ་སྐོར་ལ་གཙོ་བོར་བྱས་པའི་མགོན་པོ་གང་ཉིད་མཆོག་གི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་ཞིག་ཟླ་བ་འདིའི་ཚེས་4་ཉིན་ནས་དབུ་འཛུགས་གནང་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་ཆེད་དུ། སྤྱི་ཟླ་4་པའི་ཚེས་4་ནས་སྤྱི་ཟླ་7་པའི་ཚེས་5་བར་གོ་སྒྲིག་ཞུས་པའི་འགྲེམས་སྟོན་ལས་རིམ་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ། ལྷ་ཁང་དེའི་མཆོད་དཔོན་ཀོན་སི་ཊན་ཊིན་ཌའི་ཏི་རིན་ལགས་ཀྱིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡེ་ཤུའི་བླ་ཆེན་པོབ་ལིའུ་14་པ་ཆེན་པོ་མཆོག་གིས་དམག་འཁྲུག་མཚམས་འཇོག་དགོས་པའི་ཞུ་སྐུལ་གནང་བ་དེར། མགོན་པོ་གང་ཉིད་མཆོག་ནས་རྒྱབ་སྐྱོར་མཛད་པའི་གསུང་འཕྲིན་སྐོར་ལ་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་ཞིག་ནས་ནང་པའི་དབུ་ཁྲིད་ཅིག་ལ་ཆེ་བསྟོད་ཞུས་པའི་འགྲེམས་སྟོན་འདི་ནི་ཆོས་ལུགས་མཐུན་འབྲེལ་དང་ཕན་ཚུན་བརྩི་བཀུར་གྱི་མཚོན་རྟགས་ཤིག་ཡིན་སྐོར་འགྲེལ་བརྗོད་གནང་འདུག། གཞན་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་སྒྱུ་རྩལ་བ་རྣམ་རྒྱལ་ལྷ་མོ་ལགས་དང་བོད་པའི་གཞོན་སྐྱེས་རྣམ་པས་རིག་གཞུང་འཁྲབ་སྟོན་ལམ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གསལ་སྟོན་གནང་འདུག། ཡང་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ། ཏཱ་ལའི་བླ་མའི་ཡིད་ཆེས་དགེ་རྩ་ཚོགས་པ་ནས་བཞུགས་སྒར་དུ་ཡོད་པའི་ཇོ་གི་ཝ་ར་གཞུང་གི་སློབ་གྲྭར་བྲིས་དེབ་དང་ཞ་སྨྱུག་སྨྱུ་གུ། དཔེ་ཁུག་ཟས་སྒམ། ཆར་གདུགས། རྩེད་ཆས་སོགས་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་ཉིན་བཞུགས་སྒར་དུ་རྒྱང་རྒྱུག་འགྲན་བསྡུར་གོ་སྒྲིག་ལམ་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ལོ་ལྟར་སྤྱི་ཟླ་4་པའི་ཚེས་7་ཉིན་མོ་འདི་བཞིན་འཛམ་གླིང་འཕྲོད་བསྟེན་ཉིན་མོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། མང་ཚོགས་ཁྲོད་ལུས་སེམས་གཉིས་ཀྱི་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་ཆེད། ཁ་སང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་དང་རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་རྒྱང་རྒྱུག་འགྲན་བསྡུར་གྱི་ལས་རིམ་ཞིག་ཚོགས་གནང་འདུག། རྒྱང་རྒྱུག་འགྲན་བསྡུར་འདིའི་ནང་ལ་བོད་མི་51་མཉམ་ཞུགས་གནང་འདུག་ཅིང་། འདིའི་ཁོངས་ལོ་ན་ཆུང་ཤོས་ནི་ལོ་10་དང་ལོ་ན་རྒན་ཤོས་དེ་ལོ་58་ཡིན་པ་རེད་འདུག། རྒྱང་རྒྱུག་འགྲན་བསྡུར་གྱི་མཇུག་བསྡོམས་མཛད་སྒོའི་ཐོག་ལ་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་པད་མ་གཡུ་སྒྲོན་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་ཨང་རིམ་རྩེར་སོན་རྣམས་ལ་བྱ་དགའ་དང་ལག་འཁྱེར་ཕུལ་གནང་འདུག། ཡང་སིམ་ལར་མཚོན་ན། སིམ་ལ་སྤྱི་ཁྱབ་ལས་ཁུངས་ནས་ཡན་ལག་སྨན་རྩིས་ཁང་གི་སྨན་པ་བྱམས་པ་ལགས་གདན་ཞུས་ཀྱིས་ས་གནས་མང་ཚོགས་ལ་གཙོ་བོ་བུད་མེད་སེམས་ཁམས་འཕྲོད་བསྟེན་དང་ཟས་བཅུད་བསྟེན་སྟངས་སོགས་ཀྱི་གསུང་བཤད་ལས་རིམ་གོ་སྒྲིག་ལམ་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུས་གནང་འདུག། ཕྱོགས་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་འོག་ས་གནས་འཕྲོད་བསྟེན་སྨན་ཁང་ཁག་ནས་ས་གནས་སོ་སོར་རྒྱང་རྒྱུག་འགྲན་བསྡུར་དང་རྩེད་རིགས། ཁོར་ཡུག་གཙང་བཟོ། འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་གཏམ་བཤད་ལས་རིམ་སོགས་གོ་སྒྲིག་ལམ་ནས་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཡང་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་དགེ་རྒན་གྱི་ཁྱད་ལས་ཡར་རྒྱས་དང་ཤེས་ཡོན་དང་ཉམས་མྱོང་བརྗེ་རེས་དེ་ནང་བཞིན་བྲིས་རྩལ་ཡར་རྒྱས་ཆེད་རྩོམ་ཡིག་སྣ་མང་བྲིས་པའི་ལས་རིམ་ཞིག་དང་། དེ་ནང་བཞིན་འཛིན་རིམ་3པ་ནས་12བར་གྱི་སློབ་མ་རྣམས་ནས་རྩོམ་ཡིག་བྲིས་པར་སྐུལ་ལྕག་ཐེབས་པའི་ཆེད་དུ་དགེ་སློབ་རྩོམ་འབྲི་ཡི་གསལ་བསྒྲགས་ཤིག་ཟླ་བ་འདིའི་ཚེས་1ཉིན་ལ་སྤེལ་གནང་འདུག། ཤེས་རིག་ལས་ཁུངས་སུ་འབྱོར་བའི་རྩོམ་ཡིག་ནང་ནས་དགེ་རྒན་གྱི་རྩོམ་ཡིག་ལེགས་གྲས་15དང་སློབ་མའི་རྩོམ་ཡིག་ལེགས་གྲས་45བཅས་འདེམས་སྒྲུག་གིས་སྟོང་མིང་ཙམ་གྱི་རྩོམ་ཡོན་ཕུལ་རྒྱུ་རེད་འདུག་ལ། བདམས་ཐོན་བྱུང་བའི་རྩོམ་ཡིག་རྣམས་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་ཐོག་ལ་འགོད་སྤེལ་གནང་རྒྱུ་རེད་འདུག། འདི་ལོའི་དགེ་རྒན་རྣམ་པའི་རྩོམ་ཡིག་གི་བརྗོད་གཞི་ནི་རང་ངོས་ནས་ལག་བསྟར་གནང་བཞིན་པའི་སྐད་ཡིག་གི་རྩལ་བཞིའི་ཡར་རྒྱས་གཏོང་ཐབས་ཞེས་པ་དེ་རེད་འདུག། དེ་ནང་བཞིན་འཛིན་རིམ་3པ་ནས་5པ་བར་གྱི་རྩོམ་ཡིག་གི་བརྗོད་གཞི་རང་མོས་རེད་འདུག་ལ། འཛིན་རིམ་6པ་ནས་12བར་གྱི་བརྗོད་གཞི་དེ་ངའི་མ་འོངས་པའི་ཕ་ཡུལ་བོད། ཡང་ན་ང་དང་བོད་ཀྱི་སྐད་ཡིག་ཅེས་པ་གང་རུང་ཐོག་བྲིས་དགོས་ཀྱི་འདུག། ལས་རིམ་འདིའི་ནང་ལ་ཞུགས་བློ་ཡོད་མཁན་རྣམ་པས་མཁྱེན་དགོས་ཡ་ལ། རྩོམ་ཡིག་དེ་དག་བོད་ཡིག་ཐོག་ལ་བྲིས་དགོས་པ་དང་། རང་ངོས་ནས་བྲིས་པའི་རྩོམ་ཡིག་རྣམས་ཤེས་རིག་ལས་ཁུངས་ཀྱི་DOEwebmaster@tibet.net གློག་འཕྲིན་ཁ་བྱང་ཐོག་འདི་ལོའི་སྤྱི་ཟླ་5པའི་ཚེས་20འགྱངས་མེད་ཕུལ་ཟིན་པ་དགོས་ཀྱི་འདུག། རྩོམ་ཡིག་གི་ཤོག་ངོས་མང་ཉུང་དང་ཡིག་གཟུགས་ཆེ་ཆུང་སོགས་ཐུགས་སྣང་དགོས་པའི་ཆ་རྐྱེན་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།